ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ང་ཚོའི་ལེ་ཚན་དེ་ནང་ལ་ཡ་ཨ་རི་དང་ཨི་ཟི་རལ་གཉིས་ཀྱིས་ནི་ཨི་རན་གྱི་ནི་གཙོ་འཛིན་ཨ་ཡ་ཐུ་ལ་ཁ་མི་ནི་ག་འདྲས་བསད་ཡོད་མེད་དང་ཁོ་བསད་སྟངས་ཀྱི་ཐབས་ཇུས་ག་རེ་བཏིང་ཡོད་མེད། ཟླ་བ་ག་ཚོད་ཀྱི་གོང་ལ་ཡ་ནི་གྲ་སྒྲིག་བྱས་ཡོད་མེད་དང་ནི་གསང་བའི་ལས་དོན་ག་འདྲས་སྤེལ་ཡོད་མེད། དེ་འདྲའི་ཐོག་ལ་ཡ་ང་ཚོས་དེ་རིང་དཔྱད་གླེང་གི་ལེ་ཚན་དེ་ནང་ལ་ཡ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ནི་རྩོམ་སྒྲིག་པ་ཟུར་པ་དང་ནི་ཟམ་པ་ལྷུ་དམ་གཙོ་སྐྱོང་བ་རྡོ་རྗེ་ལགས་མཉམ་དུ་མུ་མཐུད་ནས་ང་ཚོས་གླེང་མོལ་ཞུ་ཡ་ཡིན། སླར་ཡང་ངས་རྡོ་རྗེ་ལགས་ལ་ཡ་དེ་རིང་ང་ཚོའི་ལེ་ཚན་འདི་ནང་ཕེབས་པར་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་ཆེ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། བློ་བཟང་དགེ་ལེགས་ལགས། ལགས་སོ། རྡོ་རྗེ་ལགས། ཐོག་མ་དེ་ངས་བཀའ་འདྲི་ཞུ་ཡ་ལ་ཡ་ད་ད་ལྟ་མི་མང་པོ་གཅིག་གིས་དོ་སྣང་བྱེད་ཡུལ་དེ་གོང་ལ་ཡང་ངོ་སྤྲོད་ཞུས་པ་ནང་བཞིན་ཨི་ཟི་རལ་གྱིས་ཨ་ནི་ད་ཨེར་སི་ཊ་རའིཀ་ཟེར་བ་ལ་ད་ལྟ་མཁའ་དམག་བརྒྱུད་ནས་ཨ་ནི་ཨི་རན་ལ་ཡ་ཕར་རྒོལ་དང་ཨི་རན་གྱི་ཨ་ནི་ད་ལྟ་གཙོ་འཛིན་ཨ་ནི་ཨ་ཡ་ཐུ་ལ་ཁ་མ་ནི་ག་འདྲས་ཁ་མི་ནི་ག་འདྲས་བཀྲོངས་ཡོད་མེད་དེ་འདྲའི་སྒང་ལ་དོ་སྣང་བྱེད་མཁན་མང་པོ་ཞིག་འདུག་ད་བརྒྱུད་ལམ་ཁག་ལ་བལྟས་པ་ཡིན་ན་ཨི་ཟི་རལ་གྱིས་དེ་ཟླ་བ་མང་པོའི་སྔོན་ལ་ཡ་གྲ་སྒྲིག་བྱས་འཆར་གཞི་སྒྲིག་རྒྱུ་ཅིག་ཆགས་བསྡད་ཤག་གང་ཡིན་ཟེར་ན་སྤྱི་བཏང་ནས་སྤྱི་ཡོངས་ནས་ཨི་ཟི་རལ་དེ་འཕྲུལ་རིག་གི་ཐོག་ལ་ཡ་དཔེ་ཐབས་ཇུས་མཁས་པོ་ཡོད་དང་ཐབས་ཇུས་མཁས་པོ་ཡོད་པ་དེ་འདྲ་ཞིག་བཟོ་མཁན་མང་པོ་ཞིག་དེ་འདྲ་སོང་ཙང་ཐོག་མ་དེ་རྡོ་རྗེ་ལགས་ཁྱེད་རང་གིས་དཔྱད་ཞིབ་བྱས་པའི་བརྒྱུད་རིམ་ཁྲོད་ལ་ཡ་ད་ལྟ་ཨི་རན་གྱི་གཙོ་འཛིན་དེ་ག་འདྲས་བཀྲོངས་ཡོད་མེད་དེ་ཁྱེད་རང་གིས་གོ་ཐོས་བྱུང་ན་ཞིབ་འཇུག་ལ་ཡ་གཞིགས་པ་ཡིན་ན་ཨི་ཟི་རལ་གྱིས་ཐབས་ཇུས་ག་འདྲས་ཅིག་བཏིང་ནས་བཀྲོངས་ཡོད་ན་གོ། རེད་ད། དེའི་ཐོག་ལ་བཤད་ཚུལ་མ་འདྲ་བ་འགའ་ཤས་ཅིག་ཡོང་གི་འདུག་བཤད་ཚུལ་གཅིག་དེ་ག་རེ་ཟེར་ན་ཁྱེད་ཀྱིས་གསུངས་པ་ནང་བཞིན་ཅིག་ད་ཨི་ཟི་རལ་གྱི་གསང་བའི་གི་གནས་ཚུལ་རྒྱུས་ལོན་བྱས་ཨ་ནི་དེ་ནས་ནི་བྱས་པ་རེད་ཟེར་གི་ཡོད་རེད། ཨ་ནི་ཕྱོགས་གཞན་གཅིག་གི་ཐོག་ནས་ཡང་ཨ་མི་རི་ཀ་གི་CIA་ཟེར་གི་འདུག་ཨ་མི་རི་ཀ་གི་གསང་བའི་ལས་ཁུངས་ཀྱིས་ད་གནས་ཚུལ་དེ་ཧ་གོ་ནས་ཨི་ཟི་རལ་ལ་ཕར་སྤྲད་བྱས་ནས་ཨ་ནི་ཨི་ཟི་རལ་གྱིས་རྒོལ་རྡུང་བྱས་པ་རེད་ཟེར་གི་དེ་ནི་གཙོ་བོ་ཅིག་ཡོང་བསྡད་ཀྱི་འདུག་བ། ཡོང་ས་འདྲ་བོ་ཅིག་དེ་གནས་ཚུལ་ག་འདྲ་འདྲ་བོ་ཅིག་བྱུང་འདུག་ཟེར་ན། ད་གཟའ་སྤེན་པ་ཉིན་མོ་རེད་རེད་ཤོད་རེད། ཕྱི་ཚེས་28་ཉིན་མོ་རེད། སྤྱི་ཟླ་3་པའི་གི་ཚེས་སྤྱི་ཟླ་2་པའི་གི་ཚེས་28་ཉིན་མོ་ལ་རེད་རེད་ཤོད་རེད། ད་ཁོ་རང་ཚོ་གི་ཨ་རི་གིས་ད་ལི་གཏོར་རྒོལ་དེ་འདྲ་ཅིག་བཏང་བ་ཐེངས་མ་དང་པོ་རེད་མི་འདུག་བ། ད་ཨ་རི་གི་དངོས་སུ་ཞུགས་མཁན་དེ་ད་ཨི་ཟི་རལ་ཡིན་པ་དེ་ཡོངས་གྲགས་རེད་ཤག་ཨ་རི་དང་ཨི་ཟི་རལ་གཉིས་ཀྱིས་མཉམ་འབྲེལ་གྱི་ཐོག་ནས་གཏོར་རྒོལ་བཏང་བ་ཅིག་རེད་དེ་ཤོད་རེད། ཨ་ནི་ཨི་ཟི་རལ་དང་ཨ་རི་གཉིས་ཀྱིས་ཅིག་གཏོར་རྒོལ་བཏང་བའི་སྐབས་སུ་སོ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 ་གི་ཁག་སོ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 ་གི་འགན་ག་རེ་ཡིན་མིན་དེ་ཡང་ཅིག་ཆ་བགོས་འདྲ་པོ་ཅིག་བྱས་འདུག་བ། ཆ་བགོས་བྱེད་སྟངས་འདི་ཡང་ཨ་རི་གི་ངོས་ནས་ཀྱི་ཕ་གིའི་དང་པོ་ཁོ་རང་Communication Infrastructure་ཟེར་གྱི་ཡོད་རེད། ཕར་ཚུར་བརྡ་སྤྲོད་བརྡ་ལན་སྤྲད་ས་གི་དེ་འདྲའི་གི་རིགས་དེ་དཔེ་དེ་འབྲེལ་བ་བྱེད་ས་ཁ་པར་ཡིན་ནའི་རེད། ཁ་པར་རྒྱག་ས་མེད་པ་ཨིན་ཊར་ནེཊ་ཡིན་ནའི་དཔེ་ཅིག་ཨིན་ཊར་ནེཊ་ཚང་མ་བཀག་བཞག་ཡ་དང་ཨ་ནི་ཕ་གི་ལ་ཚུར་རྒོལ་བྱེད་ཡ་གི་དེ་འདྲའི་གི་ནུས་པ་ཚང་མ་དཔེ་དེ་ལམ་སང་ཕར་ཨ་རི་གི་ཕར་གཏོར་རྒོལ་བྱས། དེ་བྱས་ཚར་བ་དང་མཉམ་དུ་དུས་མཉམ་ལ་ཨ་ནི་ཨི་ཟི་རལ་གི་ད་ལྟ་ཅིག་མེ་སྒྱོགས་འཕེན་པ་རེད། ད་ཁོ་ཚོ་གི་Precision Strike་ཟེར་གི་འདུག་དེ་ཟེར་དུས་དཔེ་ཞེ་པོ་མང་པོ་ཅིག་ལ་ཡང་ཅིག་གཏོར་རྒོལ་ཐེབས་ཡ་དེ་རེད་མི་འདུག་དམིགས་འབེན་འབེན་རང་ཅིག་ཡོད་པ་དེ་འབེན་དེ་ལ་རང་གཡུག་བྱས་ནས་དེ་ནང་ལོགས་ལ་ད་ག་རེ་ཡོད་པ་ཡིན་ན་དེ་ཚོ་ཚང་མ་མེད་པ་བཟོ་ཡ་གི་དེ་འདྲའི་གི་ཐབས་ཤེས་ཀྱི་ཐོག་ལ་བྱས་པ་རེད་ཟེར་ཅིག་ལབ་གི་འདུག་ད་ད་ལྟ་ངེད་ཀྱི་ཅིག་ཨ་མི་རི་ཀ་གི་ཐེངས་མ་དང་པོ་མ་རེད་ཟེར་ཡ་གི་འདི་རྒྱུ་མཚན་གང་ཡིན་ཟེར་ན། ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་ཁོ་རང་སྲིད་འཛིན་ད་ལྟ་ཅིག་ལས་ཐེངས་དང་པོ་ཡིན་པའི་སྐབས་སུ་སྐབས་དེ་དུས་ཡང་ཨི་རན་གྱི་ཅིག་དམག་སྤྱི་གལ་ཆེ་ཤོས་ཅིག་རེད། དམག་དཔོན་གལ་ཆེ་ཤོས་རེད། ཇེ་ནེ་རལ་སོ་ལོ་མི་ན་ཟེར་གི་འདུག་དེ་ལ་ཡང་ད་དེ་འདྲ་ཅིག་ཁོ་རང་ཇེ་ནེ་རལ་དམག་སྤྱི་སོ་ལོ་མི་ན་ཟེར་ཡ་དེ་ད་མོ་ཊ་ནང་འགྲོ་གིན་འགྲོ་གིན་ལ་ཨ་ནི་ད་གནམ་ཐོག་ནས་ད་ཅིག་མེ་སྒྱོགས་གཞུས་བྱས་ནས་ཁོ་དེ་འདྲའི་གཏོར་རྒོལ་བཏང་ནས་བསད་བཞག་པ་དེ་འདྲ་ཅིག་བྱུང་ཡོད་རེད། ཨ་ནི་དེ་མ་ཚད་ཀྱི་ དཔེར་ན་ད་ཨ་རི་ལ་ཅིག་དགུ་པའི་གི་11གི་དོན་རྐྱེན་འཇིགས་སྐུལ་དྲག་སྤྱོད་པ་དེ་གི་ད་ཅིག་གཏེ་དཔོན་དེ་ཨོ་ས་མ་བིན་ལ་དིན་ཁོ་ཡོད་ད་ལྟ་ཕ་ཀི་སི་ཐན་གི་ད་ས་ཆ་དེ་ལ་གནས་ལུགས་གནས་སྟངས་དེ་ཚོ་ཚང་མ་ཨ་མི་རི་ཀ་གི་གསང་བའི་ལས་ཁུངས་ཀྱིས་ད་ཟླ་བ་མང་པོ་རྩད་གཅོད་བྱས་བྱས་ནས་ཨ་ནི་མཐའ་མ་མཐའ་མ་ཕ་གི་ལ་ཡོད་པ་ཧ་གོ། ཨ་ནི་དེ་ནས་ནི་ད་ཁོང་ཚོ་ཨོ་ས་མ་བིན་ལ་དིན་གཏིག་ཐུབ་པ་དང་ཅིག་ལྐོག་གསོད་བྱེད་ཐུབ་པའི་གི་དེ་འདྲའི་གནས་ཚུལ་བྱུང་ཡོད་ར། ད་ཅིག་ཨ་རི་གི་གསང་བའི་ལས་ཁུངས་དེ་དཔེ་མི་སྲིད་ཀྱི་ངན་པ་ཅིག་ཡོད་པ་དང་ཨ་ནི་དེ་ནང་བཞིན་ཅིག་ཨི་ཟི་རེལ་གྱི་གསང་བའི་ལས་ཁུངས་ལ་ཡང་ཅིག་ལས་དོན་ཐོག་ལ་དཔེ་མི་སྲིད་ཀྱི་ཡང་ཅིག་གྱོང་པོ་དེ་འདྲ་ཅིག་རེད་འདུག་ཨ་ནི་ཕར་ཚུར་གཉིས་ཆ་གི་ད་གསང་བའི་གི་ཕར་ཚུར་ཅིག་གནས་ཚུལ་དེ་ཚོ་ཕར་ཚུར་བརྗེ་ལེན་བྱས། ཨ་ནི་ཐག་གཅོད་འདྲ་པོ་བྱས། ད་འདི་དངོས་གནས་100%གཏན་འཁེལ་འདུག་བསམ་ན་ཨ་ནི་གོང་ལ་ཡ་ཅིག་ཞུས། ཨ་ནི་སྲིད་འཛིན་རེད་སྲིད་བློན་རེད་ཕ་གི་གི་ཨི་ཟི་རེལ་ཡིན་ན་སྲིད་བློན་རེད་ཁོ་རང་ཚོ་གི་ད་མོས་མཐུན་ཡོད་པའི་ཐོག་ནས་ད་ཞུས་ཤོག་ཟེར་ཡ་གི་དེ་འདྲའི་གི་བཀའ་རྒྱ་གི་ཅིག་ཐོག་ནས་ཨ་ནི་ཕེབས་ནས་དེ་འདྲ་ཡོང་གི་འདུག་ད་དེ་ཉིན་མོ་ལ་ཅིག་ཨི་རན་གི་ད་ལྟ་ཨ་ཡོ་ཏོ་ལ་ཁོ་མེ་ནི་ཁོ་རང་དམར་གསོད་བཏང་བའི་གི་དེ་ཉིན་མོ་ལ་ཁོ་རང་ཚོ་ད་ཅིག་ཞོགས་ཀས་འདྲ་པོ་དེ་འདྲ་ཅིག་ལ་ཞོལ་ཇ་འཐུང་དེ་གི་ད་སྤྱིར་བཏང་འདུ་འཛོམས་ཅིག་བྱུང་གི་ཡོད་ས་རེད། འདུ་འཛོམས་ཅིག་བྱུང་གི་ཡོད་པ་དང་ཨ་ནི་འདུ་འཛོམས་དེ་ནང་ལོགས་ལ་དཔོན་རིགས་མང་པོ་ཅིག་ཡོད་ས་རེད། ཨ་ནི་དེའི་སྐབས་སུ་སོ་ལོ་མི་ནི་ཡ་ཕ་གི་ལ་འགྲོ་གི་ཡོད་པ་ཧ་གོ། དེ་འདྲའི་གི་དུས་སྐབས་ཅིག་དང་མཉམ་དུ་ལ་ཨ་ནི་བམ་གཞུས་བཞག་རེད། ད་ཅིག་ཡང་གསང་བའི་གི་གནས་ཚུལ་མཁོ་སྒྲུབ་བྱེད་སྟངས་ཀྱི་ཁོ་རིམ་པ་འདྲ་མི་འདྲ་མང་པོ་ཅིག་འདུག་བ་ལ། གཅིག་དེ་ག་རེ་ཞུ་གི་འདུག་ཟེར་ན། ཨ་ནི་ཨ་མི་རི་ཀ་གི་ཅིག་བ་ཡིན་ལ་མཁའ་དབྱིངས་ནས་ད་ལྟ་ཁོང་ཚོ་གི་སྐོར་གཡེང་དེ་འདྲ་བྱེད་ས་ཅིག་ཡོད་ས་རེད་བ། ནམ་མཁའ་གི་ནང་ནས་མར་ཅིག་ཨ་རི་གི་སྟོབས་ཤུགས་ཆེན་པོ་རེད། ཕ་གི་ནས་ཅིག་མི་ག་པར་འགྲོ་གི་འདུག་ག་འདྲ་བྱེད་གི་འདུག་ཟེར་ན་ནམ་མཁའ་ནས་མར་ཅིག་ལྟ་ཡ་ཡོད་པ་བྱས། ཨ་ནི་ཕ་གི་རང་ལ་ས་ཐོག་རང་ལ་ད་ཅིག་ཁོང་ཚོ་གི་ཡང་སའི་བར་ཨ་ཊེག་ཟེར་གི་འདུག་དེ་བཙན་འཛུལ་མ་བྱས་ཙམ། གཏོར་རྒོལ་མ་བྱས་ཙམ་གྱི་སྔོན་ལ་ཁོ་རང་ཚོ་གི་ཅིག་ཕ་གི་གི་ཨི་རན་ནང་གི་ཕར་ཚུར་མོ་ཊ་འགྲུལ་སྐྱོད་བྱེད་ས་གི་དེ་འདྲའི་ལ་ད་ཅིག་ག་དུས་ཡིན་ནའི་ཅིག་གསང་བའི་པར་ཆས་དེ་ཡོད་ཡོད་མ་རེད་འདུག་བ། ད་དེ་འདྲའི་བརྒྱུད་ནས་ཨ་ནི་མོ་ཊ་དེ་ཚོ་ག་པར་ག་པར་འགྲོ་གི་ཡོད་མེད་ཅིག་ལམ་སང་ལམ་སང་ཧ་གོ་ཡོད་འདུག་དེ་འདྲའི་བརྒྱུད་ནས་ཅིག་ཧ་གོ་བྱས་ནས་ད་ག་འདྲ་ཅིག་གནམ་ཐོག་ནས་མར་མཁའ་དབྱིངས་བྱེད་ཡ་རེད། ཨ་ནི་ཕ་གི་རང་ལ་ཅིག་མོ་ཊ་སྲུང་ཡ་སྐུ་ལ་རྒྱུག་ནས་ག་པར་ག་པར་འགྲོ་གི་འདུག་ལྟ་ཡ་བྱས། ཨ་ནི་དེ་དང་མཉམ་དུ་ལ་ཁ་པར་དེ་ཚོ་ཚང་མ་ཡང་ཁོ་རང་ཚོ་གི་ཧེག་ཟེར་གི་འདུག་སིམ་འཛུལ་བྱས་བྱས་ནས་ཁ་པར་དེ་ཚོ་ལ་ཨ་ནི་ཕར་ཚུར་སྐད་ཆ་བཤད་རེས་བྱེད་ཀྱི་དུས་ཨ་ནི་གསང་བའི་ཤོར་འགྲོ་གི་ཡོད་ར། ད་མི་ག་པར་ག་པར་འགྲོ་གི་ཡོད་ག་པར་ག་པར་ཡོད་མེད་དེ་ཚོ་ཧ་གོ་ཡོང་དུས་དེ་འདྲའི་གི་གནས་ཚུལ་བྱས་བྱས་ནས་ག་འདྲ་ཨི་ཟི་རེལ་དང་ཨི་རན་ཨ་རི་གཉིས་ཀྱི་མཉམ་འབྲེལ་གྱི་ཐོག་ནས་ཅིག་གསང་བའི་གནས་ཚུལ་བསྡུ་ལེན་བྱས། ཨ་ནི་100%གཏན་འཁེལ་བ་དང་ཨ་ནི་ཁོ་རང་ཚོ་ཕར་ཚུར་གྲོས་བྱས་སུ་གི་ག་པར་ག་པར་གཏོར་སུ་གི་ག་རེ་ག་རེ་བྱས་མ་བྱས་དུས་གཅིག་ལ་མཉམ་དུ་ཅིག་བྱས་ཡོང་དུས་ཨ་ནི་ཨར་སུ་མ་བསྡུ་བའི་གི་དེ་འདྲའི་ད་གཅེས་ལང་བཏང་ཡ་དེ་དེ་འདྲའི་འདྲ་པོ་ཅིག་བྱུང་རེད་ཟེར་སྐད་ཆ་དེ་འདྲ་ཡོང་གི་འདུག་བ། ལགས་སོ། རྡོ་རྗེ་ལགས་གོང་ལ་ཞུས་པ་ནང་བཞིན་རེད། ད་ལྟ་ད་གསར་ཁང་གསར་ལམ་བརྒྱུད་ལམ་མང་པོ་ཅིག་གིས་གནས་ཚུལ་དེ་འདྲ་སྤེལ་བསྡད་ཤག་ལྷག་པར་དུ་ད་ལྟ་The First Post ཞེས་པའི་བརྒྱུད་ལམ་དེ་ཡིས་ད་ག་རང་གསུངས་ཤག་ད་ལྟ་ཨི་རན་གྱི་གཙོ་འཛིན་ད་ལྟ་ཁ་མི་ནི་མ་བསད་གོང་ལ་ཡ་ད་ཨི་ཟི་རལ་གྱི་ནི་ཆུ་ཚོད་1་གོང་ལ་ཡ་གཡས་གཡོན་ལ་ཡ་ད་ཁོ་རང་ཚོ་གི་ད་བདེ་འཇགས་དང་སི་ཀིའུ་རི་ཊི་ཡོད་ར་དེ་ཚང་མ་གི་ཁ་པར་ཚང་མ་ལོ་ཡ་མེད་པ་བཟོས་པ་ད་བརྡ་འཕྲིན་ཟེར་བ་ར་ཚང་མ་ལོ་བཀག་འདུག་ཁོ་ཚོ་གི་སྤྱིར་བཏང་ནི་ཁོ་ཚོ་ཐབས་ཇུས་ངན་པོ་ཞེ་པོ་ཅིག་བཏིང་ཡིན་ཟེར་བ་ར་ཚང་མ་ལོ། ལྷག་པར་དུ་གཅིག་ག་རེ་ཟེར་གི་འདུག་ཟེར་ན། ད་ཁོ་རང་གི་འགྲུལ་བཞུད་བྱས་ནས་ད་ཡང་མ་ཨི་རན་གྱི་ད་ལྟ་གྲོངས་ཟིན་པའི་གཙོ་འཛིན་དེ་གི་གཡས་མཐའ་འཁོར་ལ་ཉེ་འཁོར་ཚང་མ་མི་ཚང་མ་ག་པར་འགྲོ་གི་འདུག་ཁོ་ཚོའི་ཁོའི་བདེ་འཇགས་དང་ཁོའི་སྐུ་སྲུང་བ་དང་ཁོ་ཚོའི་ཉེ་འཁོར་གྱི་མི་སྣ་ཚོ་ཡང་མ་ག་པར་འགྲོ་གི་འདུག་དེ་ཚང་མ་ཁོ་ཚོ་གི་བརྟག་དཔྱད་ངན་པ་དཔེ་བྱས་རེད་ཟེར་གི་འདུག་ཟླ་བ་མང་པོའི་སྔོན་ལ་ཡང་ལྷག་པར་དུ་ཨི་ཟི་རལ་གྱིས་གཅིག་ག་རེ་བྱས་ཤག་ཟེར་གི་འདུག་ཟེར་ན། ང་ཚོས་ཀྱི་ད་ལྟ་ཊ་རེ་ཕིག་ལའིཊ་ར་ད་ང་ཚོས་ཀྱི་འགྲུལ་བཞུད་བྱེད་ས་སྒང་ལ་ཡ་ད་སི་སི་ཀེམ་ར་མང་པོ་ཅིག་ཡོད་ར། དེ་ཆ་ཚང་ལོ་ཨི་ཟི་རལ་གྱིས་ཧེག་བྱས་འདུག་ཆ་ཚང་ལོ་ཨི་ཟི་རལ་གྱིས་ཨི་རན་གྱི་སི་སི་ཀེམ་ར་ད་ལྟ་ཁོ་ཨི་རན་གྱི་གཙོ་འཛིན་འགྲོ་ས་གི་འགྲུལ་བཞུད་གང་ཟག་ལོ་སི་སི་ཀེམ་ར་ཡོད་ར། དེ་ཚང་མ་ཁོ་ཚོས་ཧེག་བྱས་ཟླ་བ་མང་པོ་སྔོན་ལ་ཡ་སི་སི་ཀེམ་ར་བརྒྱུད་ནས་ཨི་རན་གྱི་གཙོ་འཛིན་ག་པ་ལ་འགྲོ་ཡོད་མེད་དང་ག་པ་བྱེད་ཀྱི་ཡོད་མེད་ཉེ་འཁོར་མི་ཚོ་ཁོ་མཉམ་དུ་ཡོད་པ་ར། དེ་ཡིན་དུས་ཙམ་པ་དེ་ཆ་ལ་ཡ་ཞིབ་འཇུག་མང་པོ་བྱས་རྗེས་མཐའ་མ་དེ་ལ་ཡ་ཐག་གཅོད་དེ་འདྲ་བྱས་རེད་ཟེར་ནས་འོ་The First Post གིས་དེ་འདྲ་བཤད་ན་བྱས་དེ་དེ་འདྲ་འདྲ་ཅིག་བྱས་ཡོད་པ་བདེན་པ་ཅིག་དགོངས་ཀྱི་ཡིན་ན། ཏན་ཏན་འདི་རེད་བསམ་གྱི་འདུག་སྤྱིར་བཏང་ཨི་ཟི་རེལ་འདི་ཡང་གསང་བའི་གི་དེ་འདྲའི་ཐོག་དང་ལྷག་པར་དུ་དྲ་རྒྱ་གི་ཐོག་ལ་སིམ་འཛུལ་བྱས་བྱས་ནས་གཏོར་རྒོལ་བྱས་ཡ་དེ་ཁོང་ཚོ་དཔེ་ངན་པ་འདུག་ཨ། གང་ཡིན་ཟེར་ན་དེ་སྔོན་ལ་ཁོ་རང་ཚོ་ལ་ཉམས་མྱོང་ཅིག་ཐོབ་ཚར་བའི་གི་གནས་ཚུལ་རེད་འདུག་ཧེ་ཟ་བོ་ལ་ཟེར་ཡ་གི་དེ་ཚོ་དང་ཁོང་ཚོ་གི་དམག་འཐབ་བྱས་ཡོང་དུས་ ཧེ་ཟ་བོ་ལ་གི་གྱེན་ལོག་ཤོག་ཁག་ཕེ་ཇར་ཟེར་ཡ་ཅིག་ཁོ་ཁ་པར་གི་ཨ་འདྲི་བཏང་ཡ་གི་དེ་འདྲའི་ཐོག་ལ་ཨ་རི་ད་ལྟ་དེ་ཨི་རན་གི་ཨི་ཟི་རལ་གི་སིམ་འཛུལ་བྱས་བྱས་ནས་ཨ་ནི་ཕ་གི་གི་མི་མང་པོ་ཞེ་པོ་ཅིག་ཁ་སྔོག་ཡོང་དུས་ཨ་ནི་ཁོང་ཚོ་དཔེ་དེ་མེ་འབར་འགྲོ་ཡ་གི་དེ་འདྲའི་གི་ད་ག་འདྲ་ཨི་ཟི་རལ་ལ་གསང་བའི་གི་གནས་ཚུལ་ཁོ་རང་ཚོ་ལ་གསང་བའི་གི་ལས་ཁུངས་འདུག་ཨ་ནི་ཅིག་དམིགས་བསལ་ཡང་ཅིག་དམག་མི་གི་གསང་བའི་གི་དེ་འདྲའི་གི་ལྟ་ཞིབ་བྱེད་མཁན་དང་གསང་བ་གི་ཐོག་ནས་ལས་ཀ་བྱེད་མཁན་གི་རིམ་པ་ཁ་ཤས་ཅིག་འདུག་ཨ། དེ་ཚོ་ཚང་མ་དཔེ་ངན་པ་ཡོད་རེད་ཟེར་གི་འདུག་ཅིག་ཨི་ཟི་རལ་གི་ད་ལྟ་འདི་རེད། ཨ་ནི་ད་ཅིག་ཨ་རི་ལ་ད་བཤད་མ་དགོས། ཨ་རི་གི་གཙོ་བོ་ད་CIAརེད་དེ་ཡོད་རེད། ཨ་རི་གསང་བའི་ལས་ཁུངས། ཨ་ནི་དེ་ནང་བཞིན་CIAལ་ཡོད་རེད། ཨ་མི་རི་ཀ་གི་ལས་དོན་ག་རེ་སྤེལ་ཡ་ཡིན་པ་ན་དངོས་ལ་ད་ཅིག་གསང་བའི་གནས་ཚུལ་དེ་དགོས་ཀྱི་ཡོད་ཙང་ཨ་ནི་གསང་བའི་གནས་ཚུལ་བསྡུ་ལེན་བྱེད་མཁན་དང་ཅིག་ཨ་རི་གི་CIAགི་ལས་ཀ་གལ་ཆེ་ཤོས་ཅིག་དང་གནད་འགག་ཆེ་ཤོས་དེ་ཆགས་ཀྱི་ཡོད་རེད། ཅིག་བར་སྣང་དང་ཨ་ནི་ད་ལྟ་ཅིག་དྲ་ཐོག་ལ་སིམ་འཛུལ་དེ་ཚོ་མ་ཚད་ད་བཤད་ཡ་བྱས་པ་ཡིན་ན་ཁོ་རང་ཚོ་གི་ས་གནས་རང་ལ་ཡང་གསང་བ་ལས་ཁུངས་ཀྱི་མི་སྣ་དེ་འདྲ་ཡོད་རེད། ད་ཅིག་གསང་བ་གི་ལས་ཀ་གི་གསང་ཉུལ་གི་མི་དེ་འདྲ་ཡོད་རེད། དེ་ཚོ་ངོས་ནས་གོ་ཚོ་གནས་ཚུལ་མང་པོ་ཅིག་ལ་ད་ཅིག་ཁ་ཐུག་ནས་དེ་འདྲ་ཅིག་བྱས་མ་གཏོགས་གཅིག་རང་མ་རེད། གསང་བ་ཡོང་སྟངས་དེ་ཅིག་ཁ་ཤོ་མང་པོ་ཅིག་ཡོད་རེད། ཁོ་རང་ཚོ་གི་མི་ཡི་ཏན་ཏན་ཕ་གི་རང་ལ་ས་གནས་དེ་རང་ལ་ཡོད་རེད་ཟེར་དེ་འདྲའི་སྐད་ཆ་ཡོང་གི་འདུག་བ། གསང་བ་སྤྲད་མཁན། དེ་དང་མཉམ་དུ་ད་ལྟ་ཨ་རི་གིས་ཨི་རན་ལ་ཡ་ད་ཕར་རྒོལ་བྱས་བྱས་ད་ལྟ་གཏོར་རྒོལ་མང་པོ་ཞིག་བྱས་ཡོད་ར། གཏོར་རྒོལ་བྱེད་རྒྱུ་དེ་འགའ་ཤས་ཀྱིས་ད་ཡང་དེ་ཁྲིམས་འགལ་ཡིན་པ་དང་ཁྲིམས་འགལ་ཡིན་ལུགས་ག་ཡིན་མིན་དང་དེ་འདྲའི་སྒང་ལ་ཡ་བཀའ་མོལ་བཤད་མཁན་མང་པོ་འདུག་དེ་འདྲ་སོང་ཙང་རྡོ་རྗེ་ལགས་བལྟས་པ་ཡིན་ན་ཨ་རི་གིས་ད་རེས་ཨི་རན་གྱི་ནང་ལ་ཡ་གཏོར་རྒོལ་བྱས་ཏེ་ཁྲིམས་འགལ་ཅིག་ལ་ཡ་ངོས་འཛིན་བྱས་པ་ཅིག་ལ་ཡ་གཟིགས་ཀྱི་ཡོད་ན་ག་འདྲ་ཡིན་ན། ད་འདི་ཁྱེད་ཀྱི་དྲི་བ་འདི་ལ་ལན་འདི་ཅིག་ཁྱེད་ཀྱི་ཕར་ལན་འདྲ་བོ་ཅིག་བརྒྱབ་པ་ཡིན་ན་ད་ང་ཚོས་ཀྱི་ལན་བརྒྱབ་འདིའོ་ང་ཚོས་རང་གི་ཞིབ་འཇུག་དང་དེ་འདྲ་གང་ཡང་ཡོད་མ་རེད། གསར་འགྱུར་བརྒྱུད་ལམ་དེ་ཚོ་གི་ཡོང་ཁུངས་དེ་ཚོ་ལ་ཉན་བྱས་ནས་དེ་ཚོ་གི་ག་རེ་བཤད་ཀྱི་འདུག་དེ་ཚོ་གི་ད་དབྱེ་ཞིབ་བྱས་པ་འདྲ་བོ་ཆགས་ཀྱི་ཡོད་རེད། ད་ད་ལྟ་ཅིག་ཁྲིམས་འགལ་རེད། དེ་མ་ཚད་crime against humanity་ཟེར་གྱི་འདུག་ད་འགྲོ་བ་མིའི་རིགས་ལ་ཅིག་ག་རེ་ཟེར་དགོས་རེད། ནག་ཉེས་ཀྱི་ཉེས་ཅན་དེ་འདྲ་ཅིག་ཕོག་པ་རེད་ཟེར་ཡ་གི་དེ་ཚོ་ཚང་མ་དེ་ད་གཙོ་བོ་ཨི་རན་ཁོ་རང་ཚོ་གི་ཅིག་མི་སྣ་དང་རྒྱབ་སྐྱོར་བྱེད་མཁན་གྱི་གཞུང་གི་མི་སྣ་དང་ཨ་ནི་ད་ཅིག་བརྒྱུད་ལམ་ཐོག་ལ་བཀའ་མོལ་གནང་མཁན་དེ་ཚོ་གི་ད་དེ་ཚོ་ཤུགས་ཆེན་པོ་ཅིག་བཤད་བསྡད་ཀྱི་ཡོད་རེད། ཅིག་ད་ཨ་རི་གི་ཕྱོགས་ནས་གི་ཡང་ཅིག་རྦད་དེ་ལོགས་ཀ་ཅིག་རེད་འདུག་ཨ་རི་ཕྱོགས་ནས་ག་རེ་རེད་ཟེར་ན། ད་ང་ཚོས་ཀྱི་ཉེན་ཁ་འགོག་སྲུང་བྱས་པ་རང་རེད། ང་ཚོས་ཀྱི་ཕར་མ་ཞུས་པས་ན་ཨ་ནི་ཚུར་ཞུ་ཡས་ཀྱི་ཉེན་ཁ་ཅིག་ཡོད་རེད། དེ་ཡིན་དུས་ད་ང་ཚོས་སྲུང་སྐྱོབ་སོ་སོ་རང་གི་བདེ་སྲུང་གི་ཆེད་དུ་སོ་སོ་རང་སྲུང་གི་ཆེད་དུ་རང་ཨ་ནི་དེ་འདྲའི་མ་བྱེད་ཐབས་མེད་ཅིག་རེད་ཟེར་ཡས་ཀྱི་ད་ཁོང་ཚོ་གི་སུ་འགྲེལ་བཤད་རྒྱག་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་རི་གི་ཕྱོགས་ནས་ཀྱི་ད་100%དེ་འགྲིག་བསྡད་ཡོད་ཟེར་གྱི་ཡོད་རེད། ཨ་རི་འདི་མ་ཚད་ཨ་རིའི་ནང་ལོགས་ལ་ཡང་ཅིག་གྲོས་ཚོགས་འཐུས་མི་རེད། ད་མང་པོ་ཅིག་གིས་དེ་འགྲིག་འདུག་ཟེར་གྱི་ཡོད་རེད། ཁོང་དམར་གསོད་བཏང་ཡ་འདི་ད་ལྟ་བར་དུ་ཨ་རི་ལ་ཉེན་ཁ་ཆེ་ཤོས་ཅིག་དེ་རེད། ཁོང་དམར་གསོད་བཏང་ཡ་ད་དེ་མ་ཚད་མ་རེད། གཙོ་བོ་ཅིག་རྡུལ་ཕྲན་མཚོན་ཆ་བྱུང་ནས་ཡང་བཟོ་མ་ཐུབ་ཡ་དེ་བྱེད་དགོས་ངེས་ཅིག་རེད་དེ་ཡོད་རེད། འགྲིག་ཡོད་རེད་ཟེར་ཡ་དེ་རེད། ད་ད་ལྟ་ཅིག་ནང་ཁྲིམས་འགལ་རེད་ཟེར་ཡ་ཅིག་དེ། འདི་ཡོང་གི་འདུག་ཨ། ད་ལྟ་ཨ་རིའི་ངོས་ནས་ཀྱི་སྔོན་བརྡ་གང་ཡང་བཏང་ཡོད་མ་རེད། ཅིག་ནམ་རྒྱུན་ཡིན་པ་ན་ཁོ་དམག་འགྲོ་དུས་སྐབས་སུ་ཡང་སྔོན་བརྡ་ཅིག་བཏང་དགོས་འདུག་ང་ཚོས་དམག་རྒྱག་དགོས་ཡིན། དུས་ཚོད་འདི་ལ་ཅིག་ཡོང་གི་ཡོད་ཟེར། ད་ལི་དེ་འདྲའི་གང་ཡང་ཡོད་མ་རེད། དེ་གི་ཐོག་ནས་ཡང་ཅིག་བཤད་ཡ་གླེང་ཡ་ཅིག་ཆགས་ཀྱི་ཡོད་ས་རེད། རྒྱལ་སྤྱིའི་ཁྲིམས་ཐོག་ལ་བལྟས་པ་ཡིན་ན། གཞན་ཅིག་དེ་ད་ཅིག་དམག་དེ་འདྲའི་གི་འཐབ་རྒོལ་བྱེད་པའི་སྐབས་སུ་ད་དམིགས་ས་འདྲ་པོ་གཙོ་བོ་འདི་ད་དཔོན་རིགས་དེ་ཚོ་དང་དམག་གི་ལྟེ་གནས་དང་ཨ་ནི་ཚུར་རྒོལ་བྱེད་ཡ་གི་དེ་འདྲའི་གི་སྔོན་འགོག་གི་ཆེད་དུ་ཡིན་ཟེར་དུས་ཕར་ཡོད་ད་དེ་འདྲའི་རང་ལ་ཕར་གཏོར་རྒོལ་བྱེད་དགོས་ཀྱི་ཡོད་རེད་དེ། ད་ལི་སྟབས་མ་ལེགས་པ་གཅིག་དེ་ཨི་རན་གི་ས་ཆ་གཅིག་ལ་སློབ་གྲྭ་གཅིག་ནང་ལོགས་ལ་ད་ཅིག་བུད་མེད་ཀྱི་སློབ་གྲྭ་དེ་འདྲ་ཅིག་རེད་འདུག་དེའི་ནང་ལོགས་ལ་ཅིག་ད་མེ་སྒྱོགས་འདྲ་པོ་ཅིག་ག་འདྲ་ཟིག་ཅིག་ཕོག་ཡིན་པ་ཡིན་ན། དེ་གི་བྱུང་རྐྱེན་འདི་ལ་བརྟེན་བྱས་ནས་ཅིག་སློབ་ཕྲུག་ཕལ་ཆེར་100ལྷག་ཙམ་ཅིག་རྐྱེན་ལམ་དུ་བཏང་ཡིན་ས་རེད། ད་དེའི་ཐོག་ལ་ཡང་ཅིག་རྒྱལ་སྤྱི་གི་ཞིབ་འཇུག་བྱས་པ་ཡིན་ན་ད་ཞུ་མཁན་སུ་ཡིན་མིན་དེ་ཏག་ཏག་ཧ་གོ་གི་མི་འདུག་མར་ཁོ་རུ་བི་ཨོ་ཨ་རིའི་ཕྱི་སྲིད་དྲུང་ཆེ་གི་ངོས་ནས་ཀྱི་དེ་ལ་དྲི་བ་བསྐུར་ཡོང་དུས་ཁོ་རང་ཚོ་ངོས་ནས་ཀྱི་ད་དེ་ག་འདྲ་ཡིན་མིན་ཁོང་ཚོས་ཞིབ་འཇུག་བྱེད་ཡ་ཡིན། ཡིན་ན་ཡང་ཨ་མི་རི་ཀ་ངོས་ནས་ཀྱི་ཆེད་དུ་རྐང་བཙུགས་ནས་དེ་འདྲའི་གི་ཅིག་དམག་མི་གི་ལྟེ་གནས་མ་ཡིན་པ་དེ་འདྲའི་ཅིག་ལ་སློབ་གྲྭ་ལ་མེ་སྒྱོགས་གཞུ་ཡ་དེ་རྩ་བ་ནས་ནི་སྲིད་པ་ཅིག་མ་རེད། ད་འདི་ག་འདྲ་ཡིན་མིན་སྐོར་ལ་ཁོ་རང་ཚོ་ཞིབ་འཇུག་བྱེད་ཀྱི་ཡིན་ཟེར་གི་དེ་འདྲའི་འདྲ་པོ་ཅིག་ལན་འདེབས་ཅིག་གནང་གི་འདུག་ད་དེ་ཅིག་སློབ་ཕྲུག་མང་པོ་ཅིག་ད་ཅིག་ཅིག་ཤི་ན་ཡང་མེ་སྒྱོགས་ཁ་ཤོར་དུ་འགྲོ་གཞན་པ་ཤོར་བྱས་ནས་དེ་འདྲའི་གི་སྟབས་མ་ལེགས་པ་རྐྱེན་ངན་དེ་འདྲ་ཅིག་བྱུང་ཡིན་སྲིད་གི་རེད། ད་ ད་ག་འདྲ་འདི་གི་ཡང་ཅིག་ཨ་རི་གི་སྣང་གནས་ཟེར་ན་རེད། ཨི་ཟི་རལ་གི་ཅིག་མཐོང་སྣང་ཟེར་ན་རེད། དེ་ལ་ད་ཅིག་སྐྱོན་ཆ་ཤུགས་ཆེན་པོ་ཅིག་ཕོག་ཡོད་པ་དེ་རེད་དེ་འདུག་རྒྱལ་སྤྱི་གི་བརྒྱུད་ལམ་ཐོག་ལ་རེད། ཨ་ནི་ད་ལྟ་ཅིག་མཉམ་འབྲེལ་རྒྱལ་ཚོགས་ནང་ལ་གླེང་ཡ་རེད། གཞན་པ་གི་ད་ནུབ་ཕྱོགས་གི་ཅིག་ལུང་པ་དེ་ཚོ་གི་གླེང་ཡ་དེ་ད་ཅིག་འགྲིག་མེད་པ་ཡོངས་གྲགས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ཅིག་མི་ཉེས་མེད་མི་སེར་དེ་འདྲའི་ལ་ད་ཅིག་གཏོར་རྒོལ་བཏང་ནས་ཨ་ནི་ཕར་ཅིག་རྐྱེན་ལམ་དུ་བཏང་བ་དེ་ད་ཅིག་འགྲིག་ཡོད་མ་རེད་ཟེར་ཡ་གི་ཁ་ཡོངས་གྲགས་རེད་དེ་ཡོད་རེད། ད་ཡིན་ན་ཡང་ཨ་རི་དང་ཨི་ཟི་རལ་ངོས་ནས་ཀྱི་ཡང་ཕར་ཨི་རན་ལ་ཅིག་སྐྱོན་བརྗོད་བྱེད་ས་གཙོ་བོ་ཅིག་རེད་དེ་ཡོད་རེད། དངོས་གནས་མི་སེར་དང་ཨ་ནི་ད་ལྟ་ཅིག་འཇིགས་སྐུལ་དྲག་ཤོས་ཀྱི་ཐོག་ནས་ལས་འགུལ་སྤེལ་མཁན་དེ་ཨི་རན་རང་རེད་དེ་ཡོད་རེད། ཚུར་སྤེལ་ཏེ་གནམ་ཐང་ལ་ཅིག་དམག་གི་གས་མ་རེད། གནམ་ཐང་ལ་མེ་སྒྱོགས་རྒྱག་གི་ཡོད་རེད། མགྲོན་ཁང་ལ་མེ་སྒྱོགས་རྒྱག་གི་ཡོད་རེད། ཨ་ནི་དེ་ནང་བཞིན་ཅིག་སྣུམ་གི་དེ་འདྲའི་གི་ཐོན་ཁུངས་ཡོད་ས་དེ་འདྲའི་གི་ད་ལྟ་ཅིག་ཊང་ཀི་ཟེར་དུས་པ་སྣུམ་བླུགས་ས་གི་དེ་འདྲའི་ལ་དཔེ་དེ་རྒྱག་འོང་ཅིག་ཁོང་ཚོ་ག་བྱུང་མ་བྱུང་རྒྱག་འོང་འདུག་དངོས་གནས་དྲང་གནས་ཅིག་ནག་ཉེས་ཡོད་མཁན་དེ་ཁོ་རང་ཚོ་ཨི་རན་གི་བྱེད་སྟངས་འདི་གི་བྱ་སྤྱོད་དེ་ཚོ་རེད་ཟེར་ཡ་དེ་ཡང་ཕར་ཁ་གཡོག་བྱེད་ས་འདྲ་པོ་དེ་དེ་ཡིན་འདུག་བ་ལ། ལགས་སོ། དེ་བྱེད་དུས་ཙམ་ཡ། ཁ་སང་ཚེས་3་ཉིན་མོ་དེ་ལ་ཡ། ཨི་རན་གྱི་ད་ལྟ་ཨ་རི་གི་ཤུགས་རྐྱེན་ཡོད་ས། Middle East ལབ་ལ་དཀྱིལ་ཤར་ཨེ་ཤི་ཡ་ལ་ཡ། ཁ་སང་འབར་རྫས་ཡོད་ལ་སོགས་པ་དང་ལྷག་པར་དུ་ད་ལྟ་སའུ་ཏི་ཨ་ར་བི་ཡ་གི་ཨ་རིའི་གཞུང་ཚབ་ཁང་ལ་ཡ་གཏོར་རྒོལ་བྱས་ལ་སོགས་པ་དེ་འདྲའི་གི་གནས་ཚུལ་མང་པོ་ཞིག་ཐོན་བསྡད་འདུག་ད་དེ་རིང་དེ་དང་འབྲེལ་ནས་དེ་རིང་སྤྱི་ཟླ་3་པའི་ཚེས་4་ཉིན་མོ་དེ་ལ་ཡ་ད་ཨ་མི་རི་ཀ་ནང་ལ་ཡ་ད་ལྟ་གཅིག་དེ་ད་ཝ་ཤིང་ཊོན་ཌི་སི་རྒྱལ་ས་ཁུལ་ལ་ཡ་ད་གཙོ་བོ་གཅིག་གླེང་སློང་གཅིག་དེ། ད་ཨི་རན་ལ་ཡ་དམག་དེ་མུ་མཐུད་ནས་རྒྱག་གི་ཡིན་དང་རྒྱག་གི་མེད་དེ་གར་ཐག་གཅོད་བྱེད་མཁན་མང་པོ་ཞིག་འདུག་ལྷག་པར་དུ་དམག་དེ་མུ་མཐུད་ནས་རྒྱག་ཡ་ཡིན་ན་ཨ་རིའི་གྲོས་ཚོགས་གོང་འོག་གཉིས་ནས་ཆོག་མཆན་དགོས་ཀྱི་ཡོད་པ་དང་དེ་ནས་ཆོག་མཆན་ཐོབ་རྗེས་དེ་དམག་དེ་མུ་མཐུད་ནས་རྒྱག་དགོས་ཡོད་པ་དང་དེ་འདྲ་གསུང་གི་འདུག་ལྷག་པར་དུ་དེ་རིང་སྤྱི་ཟླ་3་པའི་ཚེས་4་ཉིན་མོ་དེ་ལ་ཡ་ཨ་ནི་ཨ་རིའི་གྲོས་ཚོགས་གོང་མ་ནང་ལ་ཡ་ད་ལྟ་དམག་དེ་མུ་མཐུད་ནས་རྒྱག་གི་མེད་པ་དེ་འདྲ་གི་ཁ་སང་མང་མོས་ཀྱི་རྒྱབ་སྐྱོར་བྱས་ཤག་དེ་འདྲ་སོང་ཙང་ད་རྡོ་རྗེ་ལགས་གཟིགས་པ་ཡིན་ན་ཨ་རི་ད་ས་གནས་གཅིག་བྱས་ནས་དེ་རེད་ཟེར་གྱི་འདུག་གྲོས་ཚོགས་འོག་མ་ནང་ལ་ཡ་ད་ཐག་གཅོད་བྱས་རྗེས་ད་ཨ་རི་གྲོས་ཚོགས་གོང་འོག་གཉིས་ལས་བསྡུས་པའི་གཉིས་ཆར་གྱི་ད་ཐག་གཅོད་བྱས་རྗེས་USA Congress གི་ཐག་གཅོད་བྱས་རེད་ཟེར་ནས་ང་ཚོ་གི་མཐའ་མ་གྲུབ་འབྲས་དེ་འདྲ་ཞིག་སླེབས་ཀྱི་རེད། དེ་འདྲ་སོང་ཙང་རྡོ་རྗེ་ལགས་གཟིགས་པ་ཡིན་ན་ཐག་གཅོད་ག་འདྲ་འདྲ་ཅིག་ཡོང་མདོག་ཁ་པོ་འདུག་དམག་དེ་མུ་མཐུད་ནས་རྒྱབ་ཡ་ལ་ཡ་ཨ་རིའི་གྲོས་ཚོགས་འཐུས་མི་ཚོས་ཀྱི་རྒྱབ་སྐྱོར་བྱེད་མདོག་ཁ་པོ་འདུག་ཡང་དེ་དམག་དེ་མཚམས་བཞག་དགོས་ལབ་ནས་གསུང་མདོག་ཁ་པོ་འདུག་ད་འདི་རེད་འདུག་ཤོད་རེད། འདི་ཐོག་ལ་ད་གཙོ་བོ་འདི་འདྲའི་ཅིག་ཡོང་ཡ་ལ་ཤུགས་རྒྱག་བསྡད་མཁན་འདི་ད་དམངས་གཙོ་ཚོགས་པ་གི་དམངས་གཙོ་ཚོགས་པའི་གི་ད་ཅིག་ཆབ་སྲིད་པ་དེ་ཚོ་རེད་འདུག་ཤོད་རེད། གྲོས་ཚོགས་འཐུས་མི་དེ་ཚོ་རེད་འདུག་ཤོད་རེད། རྒྱུ་མཚན་གཅིག་ག་རེ་རེད་ཟེར་ན་ད་ལྟ་དེ། ཁྱེད་གོང་ལ་གསུངས་པ་ནང་བཞིན་རེད། གྲོས་ཚོགས་གོང་མ་ནང་ལོགས་ལ་ད་ལྟ་ཅིག་དེ་གི་ཨ་རི་གི་སྲིད་འཛིན་གྱི་དམག་མུ་མཐུད་རྒྱག་ཡ་གི་དབང་ཚད་དེ་ལ་བཀག་སྡོམ་བྱེད་དགོས་ཀྱི་འདུག་ཟེར་ཡ་གི་དེ་འདྲའི་གི་གྲོས་འཆར་ཅིག་འཁྱེར་འོང་དུས་ད་དེ་ལ་ད་གྲོས་ཚོགས་གོང་མའི་ནང་ལོགས་ལ་ཁོ་རང་ཚོ་གི་ད་འོས་ཤོག་བླུགས་ཡོང་དུས་གྲོས་ཚོགས་གོང་མ་ནང་ལོགས་ལ་ད་ལྟ་ཅིག་འོས་ཤོག་དེ་ལ་ཨ་རི་གི་ཅིག་སྲིད་འཛིན་གྱིས་ག་རེ་གནང་པ་ཡིན་ན་ཁོ་རང་གི་ཐོབ་ཐང་ཡོད་རེད། ཁོ་རང་གི་དབང་ཆ་ཡོད་ཟེར་ནས་ཁོ་ལ་རྒྱབ་སྐྱོར་བྱེད་མཁན་གྱི་འོས་52་ཅིག་དང་ཨ་ནི་རྒྱབ་སྐྱོར་མ་བྱེད་མཁན་དེ་འོས་གྲངས་དེ་47་དེ་འདྲ་འདྲ་བོ་ཆགས་བྱས་ནས་གང་ལྟར་སྲིད་འཛིན་ཌོ་ནལ་ཊམ་ཕ་ལ་ད་ཅིག་ག་རེ་གནང་པ་ཡིན་ན་ཁོ་རང་གནང་ཡས་ཀྱི་ཆོག་མཆན་འདྲ་བོ་མ་སོང་ན་དེ་ཐོབ་སྟེ་ཁོ་རང་རྒྱབ་སྐྱོར་རང་ཅིག་ཐོབ་བསྡད་པའི་གི་གནས་ཚུལ་དེ་འདྲ་ཅིག་རེད་འདུག་ཡོད་རེད། ད་གྲོས་ཚོགས་གོང་འོག་མ་ནང་ལོགས་ལ་དེ་འདྲ་ཅིག་བྱུང་པ་ཡིན་ན་གང་ཡིན་ཟེར་ན། ད་ལྟའི་སྐབས་སུ་ཨ་རིའི་ནང་ལོགས་ལ་གྲོས་ཚོགས་གོང་འོག་གཉིས་ཆ་དེ་སྤྱི་མཐུན་ཚོགས་པ་གི་ད་ཅིག་མང་མོས་ཅིག་ཆགས་བསྡད་ཡོད་རེད། ཁོ་རང་ཚོ་མང་བ་ཅིག་ཆགས་ཡོང་དུས་ད་ལྟ་དམག་འདི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཕ་ལ་རྒྱབ་སྐྱོར་དེའོ་ཅིག་གྲོས་ཚོགས་ཀྱི་ཆབ་སྲིད་ཀྱི་ད་ཅིག་ག་རེ་ཟེར་དགོས་རེད། ཤོག་ཁག་སུ་སུ་ཡིན་མིན་དེ་འདྲའི་གི་ཤོག་ཐོག་ལ་འོས་ཅིག་དེ་འདྲའི་བླུགས་ཡོང་དུས་ཕལ་ཆེར་ད་གྲོས་ཚོགས་སྤྱི་མཐུན་ཚོགས་པ་ལ་ཅིག་ཐོབ་མི་མང་འགྲོ་དུས་ཨ་ནི་ཁོ་རང་ཚོ་ཐོབ་ཡག་གི་དེ་ཕལ་ཆེར་དེ་འདྲའི་འདྲ་བོ་ཅིག་ངན་པ་འདྲ་བོ་ཅིག་རེད་དེ་ཡོད་རེད། ད་ཡང་སྐབས་སྐབས་ལ་ཡང་ཅིག་སྤྱི་མཐུན་ཚོགས་པ་ནང་ལོགས་ལ་ཡང་ཅིག་ཌོ་ནལ་ཊམ་གྱི་གནང་སྟངས་དེ་ཚོ་ལ་འགྲིག་གི་མི་འདུག་དེ་ཚོ་ལ་ངོ་རྒོལ་ཤུགས་ཆེན་པོ་ཞེ་པོ་བྱས་ཡང་དེ་ཚོ་གི་ཕར་རྒྱབ་སྐྱོར་ཅིག་བྱས་ན་མ་གཏོགས་ཅིག་ཤོག་ཁག་ཆབ་སྲིད་ཤོག་ཁག་རང་ཨ་འདྲ་འགྲོ་པ་ཡིན་ན་ཨ་ནི་ཁོ་རང་ཚོ་ཐོབ་ཡག་གི་ད་ཁོ་ལམ་ཁ་འདྲ་བོ་ཅིག་དེ་འདྲ་ཆགས་བསྡད་ཡོད་རེད། ལགས་སོ། རྡོ་རྗེ་ལགས་གསུངས་པ་ཡིན་ན་དམག་རྒྱག་ཡག་ཁ་ལ་ཡ་མུ་མཐུད་ནས་རྒྱབ་སྐྱོར་བྱས་ཡིན་པ་རྣམ་པ་འདུག་ཡོད་གསུངས་ཡོད་པས། རེད། ད་གྲོས་ཚོགས་འོག་མ་ནང་ལོགས་ལ་སླེབས་པ་ཡིན་ནའི་ད་ཁོ་གང་ཡིན་ཟེར་ན་སྤྱི་མཐུན་ཚོགས་པ་གི་གྲོས་ཚོགས་འཐུས་མི་དེ་མང་བསྡད་ཡོད་རེད། རེད་རེད། ད་ཁོ་རང་ཚོ་གི་སྤྱི་མཐུན་ཚོགས་པ་གི་གྲོས་ཚོགས་མང་ཆེ་བ་ཅིག་གིས་ད་སྲིད་འཛིན་ཌོ་ནལ་ཊམ་ལ་རྒྱབ་སྐྱོར་བྱས་བསྡད་ཀྱི་ཡོད་རེད། ཁོ་རང་ག་རེ་གནང་བསྡད་པ་ཡིན་ན་དེ་ལས་གནང་སྟངས་འགྲིག་བསྡད་ཡོད་ཟེར་གྱི་ཡོད་རེད། གལ་སྲིད་མ་བྱས་པ་ཡིན་ནའི་ཡང་ཊམ་གི་རླུང་བཞེངས་ཟེར་ན་རེད། གང་ལྟར་ཡང་ཅིག་ཁོ་རང་ཚོ་ལ་རྒྱབ་སྐྱོར་མེད་བསྡད་པའི་གི་ཨ་ནི་གནད་འགག་ཆགས་ཡོང་དུས་ལྷག་པར་དུ་ ད་ད་འདི་ཛ་དྲག་གི་སྐབས་སུ་ཨ་ནི་ཤོག་ཁག་ཤོག་ཁག་དེ་ཞེ་པོ་ཅིག་འགྲོ་གི་ཡོད་རེད་བ། དེ་བྱེད་དུས་སྤྱི་མཐུན་ཚོགས་པ་གི་གྲོས་ཚོགས་འཐུས་མི་མང་ཙང་ཨ་ནི་འདི་ལ་རྒྱབ་སྐྱོར་བྱེད་ཡ་འདི་འོ་ཕལ་ཆེར་སྤྱི་མཐུན་ཚོགས་པ་ཐོབ་འགྲོ་རེད་བསམ་ཡ་གི་ཚོད་དཔག་ཐུབ་ཡ་འདྲ་བོ་ཅིག་རེད། དེ་དང་མཉམ་དུ་ད་ལྟ་དེ་རིང་སྤྱི་ཟླ་3་པའི་ཚེས་4་ཉིན་མོ་དེ་ལ་ཡང་ཨ་མི་རི་ཀའི་གི་ད་ལྟ་ཨི་རན་གྱི་གྲུ་གཟིངས་གཅིག་ལ་ཡ་མཚོ་དམག་གྲུ་གཟིངས་གཅིག་ལ་ཡ་འབར་རྫས་བརྒྱབ་བྱས། མི་100་ལྷག་ཞིག་འདས་གྲོངས་ཕྱིན་ཡིན་པ་དེ་འདྲ་ཞིག་གནས་ཚུལ་ཐོན་བསྡད་ཤག་ཐོག་མ་པད་སྐོར་གཏོར་བྱས་མི་འདས་གྲོངས་ཕྱིན་པ་དེ་ལ་ཡ་བརྡ་ལན་ཅིག་ག་རེ་སྤྲད་ཡོད་ན་དེ་གི་ཨི་རན་ལ་ཡ་ཉེན་བརྡ་བཏང་གི་ཡོད་ན་དེ་གི་ཡང་ཕྱོགས་གཞན་པ་ཅིག་ག་རེ་འདྲ་ཅིག་སྟོན་གི་ཡོད་ན། ཨ་མི་རི་ཀ་གི་ངོས་ནས་ཀྱི་ད་ཁོ་རང་ཚོ་ད་ལི་ཨི་རན་ལ་བཙན་འཛུལ་བྱས་པ་དེ་རེད། གཏོར་རྒོལ་བྱས་པ་གི་ད་ག་འདྲ་དམིགས་ཡུལ་བཞི་ཙམ་ཅིག་ཡོད། དམིགས་ཡུལ་བཞི་དེ་མ་འགྲུབ་བར་དུ་ཨ་མི་རི་ཀ་ངོས་ནས་ཀྱི་ད་མུ་མཐུད་ཅིག་གཏོར་རྒོལ་བྱེད་ཀྱི་ཡིན། ཨ་ནི་རྒྱ་ཆེར་འགྲོ་གི་རེད། ད་དུང་ཆེ་བ་དེ་ཡོང་རྒྱུ་རེད་ཟེར་བ་ནང་བཞིན་གྱི་འདི་དང་འབྲེལ་བ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་སྤྱིར་བཏང་ཨ་མི་རི་ཀ་ངོས་ནས་ཀྱི་ད་ལྟ་བར་དུ་ད་ཨི་རན་གྱི་ཅིག་མཚོ་ཐོག་གི་ད་དམག་གི་སྟོབས་ཤུགས་དེ་ག་ལ་གང་འཚམ་ཞིག་འདུག་ཨ། ནེ་ཝི་ཟེར་གྱི་ཡོད་རེད། དེ་ལས་དུས་དེ་གི་དེ་ད་མང་པོ་ཅིག་གཏོར་ཚར་ཡོད་རེད། ཨ་ནི་དེ་ཚོ་ནང་ལ་གཏོར་རྒྱུ་ལྷག་བསྡད་པ་གཅིག་དེ་ད་དེ་རིང་གཏོར་འདུག་དེ་རིང་གཏོར་སྟངས་དེ་ཡང་ག་འདྲ་བྱུང་འདུག་ཟེར་ན། དེ་ཨི་རན་གྱི་ད་ཅིག་དམག་གྲུ་ཅིག་རེད་འདུག་དམག་གྲུ་དེ་འདྲ་ཅིག་དངོས་གནས་བྱས་པ་ན་རྒྱ་གར་དང་མཉམ་དུ་ལ་ཁོ་རང་ཚོ་གི་ཕར་ཚུར་ཅིག་མཉམ་འབྲེལ་གྱི་ཐོག་ནས་ད་ད་ལྟ་དམག་སྦྱོང་བྱེད་ཡ་གི་དེ་འདྲ་འདྲ་བོ་ཅིག་བྱུང་། ཨ་ནི་ཚུར་ད་ཚུར་སླེབས་བསྡད་པའི་གི་དེ་འདྲའི་གི་སྐབས་སུ་ཨ་ནི་རྒྱ་གར་གྱི་མཚོ་ཐོག་ལ་ད་Indian Ocean ཟེར་གྱི་འདུག་རྒྱ་གར་གྱི་མཚོ་ཐོག་ལ་ཨ་ནི་དེ་འདྲའི་གི་གཏོར་རྒོལ་བཏང་བྱས་བྱས་ནས་ཆུ་ནང་ལོགས་ལ་བསྣུབས་བཞག་འདུག་བསྣུབས་ཡ་དེ་ཡ་ད་ག་བསྣུབས་སྟངས་དེ་ཨ་མི་རི་ཀ་གི་ཆུ་ནང་ལ་འཛུལ་ནས་སབ་མེ་རིན་ཟེར་གྱི་འདུག་ཆུ་ནང་ལ་འཛུལ་ནས་ཀྱི་ད་དམག་གྲུ་ཆེན་པོ་དེ་འདྲ་ཡོད་རེད་བ། དེ་འདྲའི་གི་ད་ཅིག་མེ་ཤུགས་འཕུར་མདའ་འཕེན་བྱས་ནས་ཨ་ནི་ད་ལྟ་ཨི་རན་གྱི་དམག་གྲུ་དེ་ད་ཆུ་ནང་ལ་བསྣུབས་བཞག་ཡ་ཡོད་རེད། དེ་འདྲ་བྱས་ཡོང་དུས་བསྣུབས་ད་ཆུ་ནང་ལ་རྦད་དེ་གཏིང་འདུག་བ། མར་བསྣུབས་བཞག་དུས་ད་མར་གཏིང་འགྲོ་གི་ཡོད་རེད། དེ་འདྲའི་གཏིང་འགྲོ་དུས་སྐབས་སུ་ད་མི་མང་པོ་ཅིག་གྲོངས་ཡོད་ས་རེད། ད་དེ་ནང་ལོགས་ལ་མི་ག་ཚོད་ཙམ་ཅིག་སྐྱོབ་ཐུབ་པ་ཡིན་ན་སྐྱོབ་མཁན་དེ་ཚོ་སི་རི་ལང་ཀ་གི་ད་ཅིག་དམག་མི་རེད། སི་རི་ལང་ཀ་གི་ད་ཅིག་མཚོ་ཐོག་ལ་ཡོད་བསྡད་པའི་གི་དེ་འདྲའི་གི་སྐྱོབ་ནས་ཅིག་བྱུང་ཡོད་རེད་ཟེར་གི་འདུག་ད་ད་ལི་ཡོང་སྟངས་འདི་དཔེ་ཚབས་ཆེན་པོ་འདྲ་བོ་ཅིག་ཡིན་ས་རེད། འཛམ་གླིང་དམག་ཆེན་གཉིས་པ་གི་རྗེས་ནས་ཨ་ནི་དེ་འདྲའི་གི་མཚོ་ད་ཅིག་ཆུ་འོག་ལ་འཛུལ་འགྲོ་མཁན་གྱི་དེ་འདྲའི་གི་དམག་གྲུ་ཆེན་པོ་དེ་འདྲའི་ཨ་མི་རི་ཀ་གི་དམག་གྲུ་ཆེན་པོ་དེ་འདྲའི་འདྲ་བོ་ཅིག་གིས་ཨ་ནི་དམག་གྲུ་གཞན་པ་ཅིག་ལ་མེ་སྒྱོགས་འཕེན་ནས་ཆུ་ནང་ལ་བསྣུབས་པ་དེ་འདྲའི་དེ་འཛམ་གླིང་དམག་ཆེན་གཉིས་པ་གི་རྗེས་ལ་ད་ད་ལྟ་བྱུང་བ་དེ་ཐེངས་མ་དང་པོ་རེད་ཟེར་ཡ་གི་དེ་འདྲའི་ཅིག་སྐད་ཆ་ཡོང་བསྡད་ཀྱི་འདུག་རྒྱ་གར་གྱི་ཡང་ཅིག་དབྱེ་ཞིབ་པ་མང་པོ་ཅིག་གིས་ད་ག་རེ་ལབ་དགོས་ཟེར་ན། ད་འདི་ད་ལི་གི་ཨ་རི་གི་བྱེད་སྟངས་འདི་གིས་རྒྱ་གར་ལ་ཅིག་ངོ་ཚ་པོ་ཅིག་བཟོས་ཡོད་རེད་ཟེར། གང་ཡིན་ཟེར་ན་ཁོ་རང་ཚོ་གི་ཅིག་ཕྱི་འབྲེལ་དང་འགྲོ་ལུགས་འགྲོ་སྟངས་དང་དེ་འདྲའི་གི་ཐོག་ནས་བལྟས་པ་ཡིན་ནའི་ཅིག་ལུང་པ་གཞན་པ་ཅིག་ལ་ཕྱིན་ཁོ་རང་ཚོ་ལ་ཅིག་དེ་དང་མཉམ་འབྲེལ་གྱི་ཐོག་ནས་བྱས་བྱས་ནས་ཨ་ནི་དེ་ནས་ཐོན་ཚར་དུས་རྒྱ་གར་གྱི་མཚོ་ཐོག་རང་ལ་དེ་འདྲའི་གི་དཔེ་དེ་མེ་ཤུགས་འཕུར་མདའ་གཞུས་བྱས་ནས་བསྣུབས་བཞག་པ་དེ་རྒྱ་གར་ཁོ་རང་ཚོ་རང་ལ་ཅིག་མ་འགྲིག་ཡོད་མ་རེད། ཨ་ནི་རྒྱ་གར་ཁོ་རང་ཚོ་རང་ལ་ཅིག་ཁ་སྐྱེངས་པོ་ཅིག་དང་ངོ་ཚ་ཡོང་ཡ་གི་དེ་འདྲའི་གི་ཅིག་བྱས་ཡོད་རེད་ཟེར་ཡ་གི་ད་སྐད་ཆ་འདྲ་པོ་ཅིག་དེ་འདྲའི་འགྲོ་གི་འདུག་དེ་བྱེད་དུས་འདི་རེད། ད་ཨ་རི་གི་ངོས་ནས་གི་ཨི་རན་གི་ཅིག་ཚུར་རྒོལ་བྱེད་ཡ་གི་ནུས་པ་ག་རེ་ཡོད་པ་ཡིན་ན་ཅིག་དམག་གི་མཚོ་གྲུ་ཡིན་ནའི་རེད། ཨ་ནི་ད་ལྟ་ཅིག་མེ་སྒྱོགས་འཕེན་མཁན་གི་ད་ཅིག་འདི་missile launcher ཟེར་གི་འདུག་འཕེན་མཁན་གི་ས་ཚིགས་ཟེར་ན་རེད། དེ་འདྲ་ཡིན་ན་རེད། ཨ་ནི་དེ་ནང་བཞིན་ཅིག་གནམ་གི་ཐོག་ལ་ད་ཅིག་མི་མེད་གནམ་གྲུ་རེད། ད་ག་རེ་ཡིན་པ་ན་ཨ་རི་གི་ཚུར་ད་ཅིག་ཡ་ལན་སློག་ཡ་ཨི་རན་ངོས་ནས་གི་ཚུར་ཡ་ལན་སློག་ཡ་གི་ནུས་པ་ཚང་མ་ད་རྩ་མེད་བཏང་གི་ཡིན་ཟེར་གི་ཨ་རི་གི་ཅིག་དམིགས་ཡུལ་གཙོ་བོ་ཅིག་དེ་རེད་འདུག་བ། དེ་བྱེད་དུས་ཨ་ནི་ད་ལྟ་ཁྱེད་ཀྱིས་ཅིག་བལྟས་པ་ཡིན་ན་ཨ་རི་གི་ངོས་ནས་གི་ད་འདི་གི་ཨི་རན་གི་ད་ཐོག་ལ་ད་གཏོར་རྒོལ་བྱེད་ཡ་རེད། དམག་རྒྱག་ཟེར་ན་རེད། དེ་འདྲ་གི་ཆེད་དུ་ཨ་རི་གི་ངོས་ནས་གི་དམག་མི་ཁྲི་ལྔ་ཅིག་དེ་ནང་ལོགས་ལ་ད་ཅིག་དངོས་སུ་བཏང་ཡོད་པའི་གི་སྐད་ཆ་འདུག་ད་ཕ་གི་རང་མ་རེད། དམག་མི་ཁྲི་ལྔ་ཅིག་ད་དེ་ནང་ལོགས་ལ་མཉམ་ཞུགས་བྱས་བསྡད་ཡོད་ས་རེད། དེ་ནང་ལོགས་ལ་ཅིག་གནམ་གི་དམག་གྲུ་ད་གནམ་དམག་རྒྱག་མཁན་གི་གནམ་གི་དམག་གྲུ་200ཙམ་ཅིག་བྱས། ཨ་ནི་དེ་ནང་བཞིན་ཅིག་མཚོ་ཐོག་ལ་ད་གྲུ་གཟིངས་གི་ཆུ་ནང་ལོགས་ལ་འཛུལ་ཐུབ་མཁན་གི་གྲུ་གཟིངས་ཆེན་པོ་དེ་འདྲའི་དམག་གྲུ་དེ་འདྲ་འཁྱེར་མཁན་གི་ཡང་གྲུ་གཟིངས་གཉིས་དེ་འདྲ་བྱས། ཨ་ནི་དེ་ནང་བཞིན་ཅིག་བོམ་བར་ཟེར་གི་འདུག་བ། ཨ་ནི་དཔེ་ཅིག་འབར་རྫས་བོམ་ཆེན་པོ་འཁྱེར་བྱས་ནས་ཨ་ནི་མར་གཡུག་ནས་དེ་འདྲ་བྱེད་མཁན་གི་ཡང་ཅིག་བོམ་བར་དེ་འདྲ་ལ་སོགས་པ་གི་ད་ག་འདྲ་ཨ་རི་གི་སྟོབས་ཤུགས་དེ་དཔེ་དེ་འགྲན་ཟླ་བྲལ་བ་དེ་འདྲ་འདྲ་བོ་ཅིག་གི་ད་ལྟ་ཁོ་རང་ཚོ་གི་དམག་འཐབ་དེའི་ཐོག་ལ་ད་ ཅིག་deploy་ཟེར་གྱི་ཡོད་རེད། ཁོ་ཚོ་གི་མཉམ་ཞུགས་བྱས་བྱས་ནས་འཐབ་རྒོལ་བྱེད་དུས་སྐབས་སུ་ཁོ་རང་ཚོ་གི་ད་ཅིག་ནུས་པ་དང་སྟོབས་ཤུགས་དེ་དེ་འདྲའི་འདྲ་བོ་ཅིག་ད་ལྟ་བེད་སྤྱོད་གཏང་གི་ཡོད་ཟེར་སྐད་ཆ་དེ་འདྲ་ཞིག་འདུག་བ། ད་ཨི་རན་ལ་ཡ་དམག་འཐབ་འགྲིག་ཡ་དེ་ལ་གསུང་བ་རོ། འོ་དེ་རེད། ད་ཨི་རན་ལ་ཕར་འཐབ་རྒོལ་དེའི་སྐབས་སུ་ད་ཨ་རིའི་དམག་འཐབ་བེད་སྤྱོད་དེ་འདྲའི་ཅིག་གི་ནུས་པ་ཅིག་ཡོད། ད་ད་ལྟའི་སྐབས་སུ་ཨི་རན་ངོས་ནས་ཀྱི་ཚུར་རྒོལ་བྱེད་ཡ་གི་ནུས་པ་དེ་ཆུང་རུ་ཆུང་རུ་འགྲོ་གི་ཡོད། ཨ་རིའི་ངོས་ནས་ཀྱི་ཕར་བྱེད་ཡ་དེ་ཆེ་རུ་ཆེ་རུ་འགྲོ་གི་ཡོད་ཟེར་དེ་འདྲའི་སྐད་ཆ་བཤད་གི་འདུག་ད་ཡིན་ན་ཡང་ཨི་རན་གྱི་ཁོ་རང་ཚོ་གི་ཡང་བཤད་སྟངས་ཀྱི་འགའ་ཤས་ཅིག་ག་རེ་ལབ་གི་འདུག་ཟེར་ན། ད་ལྟ་བར་དུ་ཨི་རན་གྱི་མེ་ཤུགས་འཕུར་མདེལ་དང་མི་མེད་གནམ་གྲུ་མང་པོ་ཞེ་པོ་ཅིག་བཏང་ཡོད་དེ། དེ་ཚོ་ཚང་མ་ད་ཅིག་རྙིང་པ་རེད། གོང་ཆུང་ཆུང་རེད། ད་དངོས་གནས་དྲང་གནས་ཅིག་ཤུགས་ཆེན་པོ་ཅིག་དང་མང་པོ་ཅིག་ད་དུང་དཔེ་དེ་ས་འོག་ལ་ཅིག་སྦས་བཞག་ཡོད་རེད། ས་འོག་ལ་མ་ས་འོག་ལ་ཁོ་རང་ཚོ་གི་ཧ་མ་གོ་ཡ་དང་སྙོབ་མ་ཐུབ་ཡ་དེ་འདྲའི་མང་པོ་ཅིག་ཡོད་རེད། ད་ཨི་རན་ངོས་ནས་ཀྱི་ད་དུང་དངོས་གནས་དྲང་གནས་ནུས་པ་ཆེན་པོ་ཅིག་སྟོན་ཡ་གི་ད་དུང་ལྷག་བསྡད་ཡོད་རེད་ཟེར་ཡ་གི། ཨི་རན་གི་ཕྱོགས་ནས་ཀྱི་ད་ཨ་རི་དང་ཨི་ཟི་རལ་ལ་ཕར་ཅིག་གཏོར་རྒོལ་ཆེན་པོ་ཅིག་བཏང་ཐུབ་ཀྱི་རེད། ཁོང་ཚོ་ཕམ་ཁ་བྱེད་ཐུབ་ཀྱི་རེད། བཟོ་ཐུབ་ཀྱི་རེད་ཟེར་ཡ་གི་ཨི་རན་གི་ཐོག་ནས་ཀ་ཡང་བཤད་སྟངས་དེ་དེ་འདྲའི་འདྲ་བོ་ཅིག་ཡོང་གི་འདུག་བ། ལགས་སོ། ལགས་སོ། རྡོ་རྗེ་དགྲ་འདུལ་ལགས། ང་ཚོའི་དུས་ཚོད་རྐྱེན་པས་ནི་དཔྱད་གླེང་ལེ་ཚན་དེ་དེ་རིང་གི་དཔྱད་གླེང་ལེ་ཚན་དེ་ནས་མཇུག་སྒྲིལ་ཞུ་གི་ཡིན། སླར་ཡང་ང་ཚོ་ལ་ཡ་དུས་ཚོད་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་། ཨ་ནི་ཁྱེད་རང་གིས་ད་ལྟ་བར་དུ་ཨི་རན་དང་ཨི་ཟི་རལ་བཅས་ཨ་རི་བཅས་དམག་སོགས་ཀྱི་ཐོག་ལ་ཡ་ཉམས་ཞིབ་བྱས་བྱས་གླེང་མོལ་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ་བློ་བཟང་།